དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ཕྱི་ཡི་རྐྱེན་ལས་ནད་དུ་གྱུར་པ་ཡི། དུག་ནད་གསོ་བའི་སྐབས་ལ་ཇི་ལྟར་བསླབ་པར་བགྱི། འཚོ་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པ་ལས་སྟོན་པས་གསུངས་པ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དུག་ལ་སྦྱར་བའི་དུག་དང་བསྒྱུར་བའི་དུག། རང་བཞིན་དུག་དང་རྣམ་པ་གསུམ་དུ་ཤེས། དེ་ལ་དང་པོ་སྦྱར་དུག་ཅེས་བྱ་བ། ལྔ་བརྒྱའི་དུས་ཀྱི་ཐ་མར་གྱུར་ཙ་ན། དུས་ངན་དབང་གིས་སྦྱོར་ངན་སྣ་ཚོགས་བྱེད། དེ་དུས་མུ་སྟེགས་བསམ་ངན་སྦྱོར་བ་དང་། རྐང་གཉིས་སོགས་ལ་དུག་གིས་ཕྱིན་པས་བསྟན། དེ་ལ་རིགས་དང་འཇུག་ཚུལ་ངོས་འཛིན་དང་། བཅོས་ཐབས་ལོག་གནོན་ཕྱིར་བཅོས་བཅས་པ་དྲུག། དང་པོ་དུག་རིགས་བསྐུ་བའི་རྟགས་ཀྱིས་དབྱེ། མཐོང་བ་ཉི་མའི་ཟེར་ལ་བསྐུ་བ་དང་། དུ་བ་རླུང་གིས་བརྫིས་ལ་བསྐུ་བ་དང་། གོམས་པ་ས་ཡིས་བླངས་ལ་བསྐུ་བ་དང་། རེག་པ་སྣུམ་གྱིས་བཏགས་ལ་བསྐུ་བ་དང་། ཁོང་པ་བསྲེགས་ལ་བསྐུ་བ་རྣམ་ལྔའོ། དེ་ལ་དབྱེ་བ་ཡུལ་དང་རྫས་སྦྱོར་དང་། ནད་ཀྱི་རིགས་དང་ལྡང་བའི་དུས་ཀྱིས་དབྱེ། ཡུལ་ནི་རྒྱ་གར་རྒྱ་ནག་ཐུ་བོ་མོན། མཚོན་ཆ་ཟ་ཞིང་ཧོས་དང་བཙལ་དང་ཞེས། རེ་རེ་ལ་ཡང་1004་སྦྱོར། རྗེས་སྦྱོར་རིན་ཆེན་རྡོ་དང་ཤ་སྦྱོར་དང་། རྩི་སྦྱོར་སྔོ་དང་སྔོ་ལས་འཇུ་བ་དྲུག། རིན་པོ་ཆེ་ལ་གསེར་ཟངས་མཁར་བ་དང་། ལྕགས་དང་དངུལ་ཆུ་ཞ་ཉེ་ལས་སྦྱོར་ཏེ། ཁྱད་པར་ཞ་ཉེ་དངུལ་ལ་སྦྱར་བ་མང་། མདོ་ནས་80001་བཞི། ཏིག་ཙ་14་བྱ། མུ་ཟི་ཕ་ཝང་ལོང་བུ་རྣམས་ལ་བྱ། ཤ་སྦྱོར་ཤ་ཁྲག་མཁྲིས་པ་པུ་རུས་ལྔ། ཤ་ནི་ཚེ་ཚད་ར་དང་ཁ་ཏིང་། ཕྱེ་དང་སྲིན་མོ་ཆང་བ་ཉ་པ་དང་། སྡིག་པ་རྩངས་པ་ལ་སོགས་སྣ་ཚོགས་བཙོ། ཁྱད་པར་ར་གི་ཆ་དང་ཆང་པ་མང་། རྩི་སྦྱོར་དུག་རིགས་ཀུན་གྱི་བཅུད་དེ་ཡིན། སྔོ་ལ་སྦྱོར་བ་བུ་ལྔ་ནག་པོ་དང་། བཙན་དུག་ར་དུག་གསུམ་ལ་སྦྱར་བ། སྔོ་ལ་སྦྱར་བ་ཐང་ཕྲོམ་འོལ་མོ་སེ། ཞོ་ཤ་སྲན་མ་ཐུར་ཕྱེ་དར་ནུ་སོགས། སྣ་ཚོགས་ཀུན་ལ་སྦྱོར་བ་བྱས་ན་ཡང་། གཙོ་བོ་ཐང་ཕྲོམ་པ་ལ་སྦྱར་བ་མང་། དེ་ལ་བརྟེན་ཏེ་དུག་མ་གྱུར་པ་ཡིན། མང་པོ་བྱས་པས་རྟོགས་པ་ཤིན་ཏུ་དཀའ། གཉེན་པོ་ལོག་ན་སླར་ཉིད་གནོད་པར་འགྱུར། མདོར་བསྡུས་ཚ་སྦྱོར་གྲང་སྦྱོར་གཉིས་སུ་འདུས། རིན་ཆེན་རྡོ་ལ་སྦྱོར་བ་གྲང་བ་སྟེ། ཤ་རྩི་སྔོ་སྦྱོར་ཧ་ལོས་གཙོ་བྱས་ལ། གྲང་བ་མི་བཟད་ཚ་སྦྱོར་དུག་ཏུ་འགྱུར། འདྲེས་པའི་སྦྱོར་བས་ཚ་གྲང་ཐ་བ་ཅན། ནད་རིགས་མཛེ་དུག་སྨྱོ་དུག་མཁྲིས་རྒོད་དུག། ཁ་དམར་རྒྱུ་སྐམ་ཟ་རིང་རྟ་རྐྱལ་དང་། རྒྱ་ནག་རིང་མགོ་སྲིན་བུ་སྣ་ཟན་དང་། སྨུག་པོ་འཇུ་སྐེམ་མཁྲིས་ནད་མིག་སེར་དང་། རིམས་ནད་རྩ་ཆེན་ནག་པོ་ཐོར་འདྲེས་དང་། འཁྱམ་པོ་ཟ་ནད་གཟེར་ནད་ཆུ་ཁ་སོགས། ངོ་ཚ་ན་ལུ་དུ་མ་འབྱུང་བ་བཅས། ལྡང་དུས་ལོ་ཟླ་ཞག་གིས་ཕྱེ་བའི་ཕྱིར། ཞག་དུག་ཟླ་དུག་ལོ་དུག་གསུམ་དུ་འགྱུར། འཇུག་ཚུལ་བསིལ་བ་བསྐུ་བ་ལྡང་ལ། བརྫིས་ལ་བསྐུ་བ་རྩ་སྒོ་ནང་ནས་འཇུ། བླངས་ལ་བསྐུ་བ་སྣ་སྒོ་བ་སྤུ་གཉིས། སྣུམ་ལ་བསྐུ་བ་བ་སྤུའི་སྒོ་ནས་འཇུ། གཟེར་ལ་བསྐུ་བ་སོག་ལམ་ཁ་ནས་འཇུ། དེ་ཉིད་དང་པོ་ཁོག་པའི་ནང་དུ་ཕབ། དུག་དེ་དྭངས་མ་ལ་ཞོན་ནད་བྱེད་ཅིང་། མཁྲིས་རྒྱུ་ཟས་ལ་འཕྲིན་པས་མ་ཞུ་ཅིང་། དྭངས་མ་མཆིན་པའི་གནས་སུ་ཁྲག་རྒྱུ་བས། མཆིན་པ་རོ་སྟོད་ན་སའི་རྩ་ནང་རྒྱུ། ཁྲག་ལས་ཤ་རྒྱུ་སྔོ་སྐམ་སེར་ལས་རྣག། ཤ་ལས་ཚིལ་རྒྱུ་གཤེར་མེད་སྙིགས་མི་སྙོམས། ཚིལ་ལས་རུས་པ་རྒྱུ་བས་སོ་སོའི་ནང་། ཚིགས་གཞི་རུས་པ་ཁོག་པར་སྣང་བ་ཡིན། རུས་ལས་ཀླད་གཞུང་རྐང་དུ་རྒྱུ་བའི་ཕྱིར། མགོ་སྐོར་ཉི་མ་མི་བཟོད་རྐང་ནང་རྒྱུ། སྒ་ཚིགས་ཁ་ཚིགས་རྩི་ནག་འཕེལ་ཉམས་བྱེད། ཀླད་གཞུང་ས་བོན་དཀར་དམར་གཉིས་སུ་མེད། སྐྱེས་པའི་ཚུལ་དང་ཆགས་པ་འཆོར་བ་དང་། བུད་མེད་ཟླ་ཚེས་ཆམ་འཁྱིལ་པ་ཅན། ས་བོན་དྭངས་མ་དྭངས་རྒྱུ་སྙིང་ལ་གནས། མདངས་འཕྲོག་ལྗང་སྨྱོ་དང་སྙིང་མི་དགའ། མདོར་ན་དྭངས་མའི་རྟ་ལ་དུག་ཞོན་པས། ལུས་ཟུངས་རྡུལ་དང་དྲི་མ་ཀུན་ལ་ཁྱབ། གནས་ཀྱི་རྒྱུ་བ་ནད་དང་ལྕི་ཡང་འདུས། རླུང་མཁྲིས་བད་ཀན་འདུ་བ་འཁྲུགས་པ་བྱེད། དེ་ཕྱིར་དང་པོ་བར་དང་ཐ་མའི་དུས། ངོས་བཟུང་བཅོས་དང་འབྱེད་བྱེད་ཤིན་ཏུ་དཀའ། སྦྱོར་བའི་རིམ་དང་ལུས་ཀྱི་གནས་ཁམས་དག། ཁ་ཟས་རྟ་ཡི་རྒྱུ་བའི་དོན་ལ། སྣོད་ལོང་རུས་ཤིང་རྩ་རུ་གྱུར་པ་དང་། ཤ་པགས་ལ་སོགས་མ་ངེས་ཁ་ཡངས་པ། བརྟག་པའི་ཐབས་ལ་རྣམ་པ་གསུམ་ཡོད་དེ། ཕྱི་རྟགས་འཁྲུལ་མེད་མི་འགྱུར་ངོས་བཟུང་དང་། ནད་རིགས་བབས་ས་སོ་སོའི་བརྟག་པ་དང་། མི་རྫོགས་ཕྱི་ལྟས་སྤང་བརྟག་ལ་སྤང་བ་བྱུང་། དང་པོ་ངོས་བཟུང་ཕྱི་ནང་གསང་བ་གསུམ། ཕྱི་རྟགས་འདུ་བ་ཞེན་དང་རྒྱབ་ཤ་བཅས། ནང་རྟགས་རྩ་ཆུ་ན་ལུ་སློང་རྐྱེན་གྱིས། ནད་ཀྱི་ངོས་བཟུང་གསང་བ་ངེས་པའི་གནད། དང་པོ་ནམ་ལངས་མ་ལ་བ་སོས་མ་སོས། ཕྱི་པ་མ་བས་རང་ལོ་ཆུ་ཚ་ལོང་། ཁ་ཏིང་དུག་མེད་ཞབས་སུ་སོང་ན་ཡོད། རྒྱ་རུ་ལུས་པོ་སྟེང་ཞབས་ཁོ་ན་ཡིན། དཀར་ཁོང་མེད་ཟེར་སྟེང་དུ་མཆིལ་མ་ལོང་། ལྕགས་པའི་ནད་རེ་ནག་པོ་སོང་ན་ཡིན། བ་པའི་ར་ན་དྲི་ཆུ་ཆང་ཟིན་པས། བྱི་དུག་འཁྲུགས་པའི་འཇའ་ཚོན་འདྲ་ན་ཡིན། ཡང་ན་བ་མའི་ར་ན་དྲི་ཆུ་བཅས། རི་བོང་དམར་རིལ་འཁྲུགས་པའི་ཚིགས་ན་ཡིན། ནད་པའི་དྲི་ཆུ་མུར་ཀུན་སྐྲ་ཆུ་སྟེ། ཞག་ལོན་ནད་པར་སྐྱབས་མགོ་ཚིགས་འདྲ་ཡིན། དྲི་ཆུ་བྱ་ཡི་ཟིལ་བའི་ཁྲག་ལུག་ལ། བུ་ང་བཏགས་པའི་རྣག་ལྟར་སོང་ན་ཡིན། ར་མི་དབུགས་ལེན་སོང་ན་སྟོད་ལ་ཆུ། ནང་པ་མདོག་ཉམས་འཆི་བ་དཀའ་ན་ཡིན། ཆང་ཁྱོར་གང་དང་ཧོ་ལོ་དཀར་བྱ་བ། སྲོད་ལ་འཐུང་ལ་མི་སྨྲ། ནང་པར་ད་ཅི་ཉིད་རྐན་ལ་འཇའ་ཚོན་ནང་ན་ཡིན། མ་གཅིག་རྡོ་རྗེ་མ་འདྲེས་ཁྱུད་མི་བྱ། ནང་པ་ཆོས་སྒྲོན་མདོག་མ་ཉམས་ན་ཡིན། དེ་ལྟར་ཕྱི་ནས་རྟགས་རྣམས་ཀུན་ཚང་ན། ཡིན་པ་ངེས་ཏེ་མེད་ཀྱང་ངེས་མེད་ཅེས། ནང་གི་རྟགས་ཀྱིས་ནང་གི་ངོས་བཟུང་བ། ཅི་ལྟར་རྩ་རྒྱུད་མ་ངེས་ཇི་ལྟར་དུག་གྱུར་ཀྱང་། རྒྱུ་ལྡོག་མང་ལ་དོན་རྩ་འདྲ་ན་ཡིན། ཆུ་ལྡོག་མ་ངེས་ཇི་ལྟར་དུག་ན་ཡང་། ཁ་གནོན་ཁ་སྦྱར་ས་འོག་ཁ་རླངས་པས། རླངས་སུ་ས་འོག་རླངས་སུ་བས། ས་རྡོ་རིན་ཆེན་སྔོ་ཡི་ཇོ་བོ་ཧང་། སྦ་ཀོང་འདྲ་དང་ནག་སྙིང་རྫ་ཆུང་ཡོན། ཡང་ལའང་ཐང་ཡང་ན་ཐང་གསུམ་ཐུག་ཏུ་ཆེ་བ་དེ། གསེར་ལ་ཆུ་ན་ནག་པོ་འགྲོ་ན་ཡིན། ནང་ལོགས་ཁོང་དུ་སོང་བའི་ཟླ་གཅིག་ནས། བློ་རྩ་མི་བྱེད་ཤི་ནས་ཁ་མི་བདེ། ཟླ་བ་གཉིས་ནས་ཡང་ཡང་ཐང་དུ་བྱེད། གསུམ་ནས་གང་དུ་བབས་པའི་གནས་དེ་ན། ཤི་ནས་ཟས་སྤྱོད་མི་འཕྲོད་རྐྱེན་གྱིས་བསླངས། དེ་ཡང་བྱུང་བ། ནད་ཁམས་ཟས་ཀྱི་དང་བབས་སའི་དབང་གིས་བདག་ལ་ངེས་པ་མེད། འོན་ཀྱང་ཕལ་ཆེ་བ་ལ་འདི་རྣམས་འབྱུང་། ཟས་ལ་འཁྲུལ་མེད་འཇིགས་སྐྱོ་ཚིག་པ་སངས། ལུས་ཀྱི་སྟོབས་ཆེ་ཤ་སྐམ་ཁ་དོག་སྔོ། ལྕེ་ཆུང་འཕེལ་ཁ་ལྕེ་ལ་སུན་ཚ། ཀོ་ཀོ་ཤེས་པ་ཟིན་ལ་གོམས་པ་སྐྱོན། མགོ་དང་ཕོ་ལྕེ་ནས་ཁབ་སྒོ་རུ་རྒྱ་ན། ཤ་སྣ་དགུ་སྒྲིལ་ཉྭ་ཤེས་རྐང་ན་ན། མི་སྙན་སྲིད་འདྲེ་ཉེས་བྱས་སྡུག་མི་འབྱུང་། རྔུལ་ལ་ཆད་པ་གཉིད་དང་འཕེལ་འགྲིབ་ཆེ། མིག་འབྲས་ཁ་ང་གཡའ་དང་སྒྲིབ་པ་མང་། སྐབས་སུ་འཁྲུ་སྐྱུག་དྲི་ཆུ་བསིལ་བ་དང་། གསང་ནས་མི་ལྡང་སྐབས་སུ་སྙིང་མི་དགའ། སྟོད་སྨད་ཡན་ལག་ཁོག་པོ་ན་ཞིང་མགོ། ཟླ་མཚན་མི་འགྱུར་ལྕེ་ཡང་འཕེལ་ཁེངས་དང་། མིག་འབྲས་སོ་དང་རྣ་བ་སྒོ་ཤེས་ཅིང་། འཇིགས་པ་རེ་དང་བྲལ་བ་མཛད་པ་སོགས། ངེས་མེད་སྣ་ཚོགས་དུ་མའི་རྟགས་བྱུང་། ཁ་ཟས་རུས་པ་ན་བའི་རླུང་དང་འདྲ། མིག་སེར་ཚ་བ་སྐྱེས་པའི་མཁྲིས་པ་འདྲ། མཇུག་ག་དྲི་ཆུ་འཚིང་པའི་བད་ཀན་འདྲ། ཚ་གྱུར་རོ་སྟོད་གཟེར་བའི་ཁྲག་ནད་འདྲ། ཟ་འཕྲུག་དྲི་ལ་འབབ་པའི་ཆུ་སེར་འདྲ། གྲང་ཤུམ་ཚིགས་གཞི་ན་བའི་རིམས་དང་འདྲ། ཁྲག་སྐྱུག་ཕོ་མཆིན་ན་བའི་སྨུག་པ་འདྲ། སྟོབས་ཆུང་ཤ་པགས་སྐམ་པའི་ས་དང་འདྲ། དེ་ལྟར་འབྱུང་ལྔའི་ཟས་ཀྱིས་སྣ་ལོག་ཞིང་། ཁྱད་པར་རྩ་དང་ཆུ་གཉིས་རྟགས་མི་སྟོན། སྣ་ཚོགས་ནད་རྣམས་མང་ཞིང་འགྱུར་ལྡོག་ཆེ། ཟོས་ཀྱང་མི་ཕན་ཤ་དྲོད་ལུས་སྟོབས་ཆུང་། ཕོ་མཆིན་མི་བདེ་ཆམ་འདེབས་སྙིང་མི་དགའ། དོན་མེད་ན་ཞིང་བྱེད་མེད་རྟ་དྲེལ་དང་། དེ་དུས་འདུས་ན་ངལ་བ་གདོན་མི་ཟ། ཕན་གནོད་བསྟེན་པ་ཉ་བོང་བརྟག་པ་དང་། ཉ་པགས་ཤ་རུས་དང་པོ་བཅད་པའི་རྟགས། རྟགས་དྲག་ཚ་བས་ལྡང་ན་ནང་རྟགས་ཡིན། ནང་རྟགས་དེ་རྣམས་ཚང་ན་མི་འགྱུར་ཏེ། རྟགས་མེད་ངོས་མ་ཟིན་ན་གསང་བ་དང་། ཆུ་བྱུང་བ་ཡི་ཚ་བ་ཉ་པགས་ཤ། བཏབ་པའི་ཚོད་མས་བཏང་ན་ངེས་པ་ཡིན། རག་ཤ་ཚུལ་མཐུན་གསོད་ལ་ཁྱོ་ག་དང་། ཁམས་འཁྲུགས་ལུས་ལྕི་ཁྲུམས་སྨད་སྐྱེས་ན་ཡིན། རི་རབ་བ་འོག་བཏབ་དང་འཁྱུག་ན་ཡིན། རྣམ་འགྱུར་ཙན་དན་དཀར་པོ་སྐྱེ་ཞིང་ལྕི། ལྕི་ཞིང་འགུལ་བས་འཁྲུ་སྐྱུག་ཟད་ན་ཡིན། ཨ་རུ་བ་སྤང་སྐྱེས་སྲེག་ཤིང་སྤང་མདོག་ཚང་། རྟགས་མེད་ཚིགས་གཞི་སྐྲན་ཚད་ན་ན་ཡིན། ཤུ་ཀྲུ་ཤིང་ཀུན་གླ་རྩི་འབྲས་བུ་གསུམ། ཕ་ཇོ་ཀོ་དང་ཁར་བུ་བ་སུ་དང་ཡིན། ཟས་གོས་འོམ་བུའི་ཐང་དང་ཆུར་བརྩོན་པས། འབྲས་ནད་དུག་ནད་ཡིན་པས་ངེས་ཤེས་ཀྱིས། ཀུན་གྱིས་མ་ཐོས་དུས་མེད་བཏང་བས་ས། བྱེ་བྲག་བརྟག་པ་འཇུག་སྒོ་མཛེ་རིགས་དང་། ནད་རིགས་དང་དུས་བབས་སའི་སྒོ་ནས་བརྟག། དང་པོ་འཇུག་སྒོ་རིགས་ཀྱིས་བརྟག་པ་ནི། ཉི་ཟེར་དུ་བ་རླངས་ལ་འབྱུང་བའི་དོན། དང་པོ་ཚ་བ་ཚ་ཞིང་མགོ་བོ་ན། ལུས་ལྕི་སྙོམས་ལ་བརྒྱལ་གྱུར་ཚིགས་པ་ཟ། ཚིགས་གཞི་བྱི་ཤ་བྱི་ཤ་བྱི་ཉ་ནང་བཞིན་ཁྲུམས་སྨད་ཀྱི། ཚབས་ཆེན་གཡོ་སྐམ་ཞ་བྲུན་སོ་གོས་འདྲ། རེག་པ་དང་པོ་པགས་པ་ཆུ་སེར་འདྲ། ཁྲུམས་སྨད་ཁྲུམས་སྟོད་ཤུ་བ་སྐྲངས་པོ་ཡོང་། མིག་ལ་དེ་ནས་ཁ་ཅིག་རྩ་ལ་བྱེར་བ་འབྱུང་། ཁ་ཅིག་ལྷོག་པ་ཁ་ཅིག་འབྲས་སུ་འགྲོ། ཐ་མ་ཤ་རུས་རྩ་ཆེ་རུས་པ་ཟ། མཛེ་རིགས་སྦྱོར་བའི་སྒོ་ནས་བརྟག་པ་ནི། གཡས་ལྟུང་ཤས་ཆུང་ཤ་སྐེམ་མཛེ་ཆེ་འགྲོ། ནང་ཆ་མི་བཙན་ཕོ་བ་ཟུག་ཆེན་དང་། ཁ་ལ་གཡས་འགྲོ་མཚན་མ་དྭངས་མི་འགྱུར། མིག་སེར་སྦོ་འདྲེས་ཞོ་སོགས་དྲུག་ཏུ་འབྱུང་། རྡོ་རྗེར་ཕོ་བ་ཟུག་ཅིང་ཡན་ལག་སྐྲངས། གདོང་པའི་ཚ་ཆུ་སྟོན་ལ་གྲང་བ་སྟོན། མཆིན་མཁྲིས་ཕོ་མཆིན་སྟེང་དུ་འདྲེས་ན་བདེ། ཤ་སྦྱོར་ཕོ་མཆིན་མི་བདེ། མིག་སྤྲིན་དམར་མིག་སྤྲིན་མིད་པ་ལྟེ་བ་འཕྲེང་། ལྟེ་བ་ལ་འཕྲེང་ཚེར་ཁྲག་ཏུ་འཁྲུ་སྐྱུག་མེད་ལུད་པ་ཁྲག་ཏུ་ལོང་། མགོ་དང་སྐེ་ཆེན་ཤིང་ཕྱི་ཤ་ནང་ཁྲོལ་སོགས། གང་དང་ཐེབས་པ་ཁུ་བོ་ན་བ་ཅན། སྤུ་ཚོན་རྒྱུ་ཤ་སྲིན་ཤ་རྒྱུ་ཅན་ན། རྒྱུ་ཁྲག་དྲི་ཞིང་ནང་རྩ་སེར་བ་ཡིན། རྩི་ཚོན་ཞོག་ཆེ་ན་ཞིང་ངོ་ཤ་སྐམ་མ། མགོ་རྐང་ཚིགས་གཞི་ན་ཞིང་ཁྲུམས་སྨད་ཅན། ཚ་བ་སྐྱེ་ཞིང་མིག་སྤྲིན་མཆིན་མཁྲིས་འགོས། སྔོན་ལ་སྦྱོར་བ་སྤྱི་དང་སྲིན་རྩ་འདྲེས། མིག་སྤྲིན་སོ་ན་ཆེ་ཆུང་མཁས་པ་ཡིན། སྔོ་ཆུ་རུས་ཤིང་ན་ཞིང་ཆུ་བོ་རིང་། ལུས་གྲང་སྙིང་འདར་སེམས་སྐྱོ་མགོ་ན་འཁྲུ། རང་གིས་ཚོས་པའི་ཁ་ཆུང་སྐྲངས་སྙམ་བྱེད། མདོ་སྟོད་ཚ་གྲང་སྦྱོར་བ་རྣམ་པ་གཉིས། ཚ་སྦྱོར་རྩ་འགྲིམ་ཆུ་སྨུག་སྐུ་ཡང་། རུས་ཚིགས་ཉ་ཤིང་མགོ་ན་གྲང་ཤུམ་ཅན། རོ་སྟོད་ཕོ་མཆིན་སེར་ཞིང་ཁ་ཆེ་སྐམ། ཆུ་སྐྱེས་སོ་ན་ཁོང་པ་ཚ་དྲོད་ཅན། བཤད་པ་སྲིད་ལ་རྨི་ལམ་མང་བ་དེ། གཙོ་བོ་མཆིན་མཁྲིས་གཉིས་ལ་བབས་པ་ཡིན། གྲང་སྦྱོར་སྦོ་འདྲེས་ཁ་ཟས་མི་འཇུ་སྐྲན། རྩ་དང་ཆུ་སྔོ་བཅད་ཀྱང་སྟོང་པ་ཕུང་། མཇུག་ཏུ་སྐྲན་དུ་མཁྲིས་ལམ་ཆུ་རུད་དུ། གཙོ་བོ་མ་ཞུ་ཕོ་བ་བབས་པ་ཡིན། སྦྱོར་བ་འདྲེས་པ་ཕོ་མཆིན་གཉིས་ཀ་བབས། གྲང་ཡང་ཚ་ཆུ་ཚ་ཡང་གྲང་ཆུ་སྟོན། སྣ་ལོག་སྒོ་ནས་བརྟག་པ་མཛད་དུ་གནས། རྗེས་གྲབས་པ་སོས་ཤོག་ཕ་ཚན་ཆོས་ཅན་ལ། མགོ་དཀྲིས་ཟ་བའི་རྩ་རྒྱུ་རུས་རྐང་ན། དྲི་བ་མི་བདེ། ཤ་བུ་སྟུག་པོ་འོང་རུས་ལ་ཕོག། ཕོ་ཚིགས་སྐམ་ནས་ཅན། ཤ་དང་ཚ་བ་མོ་ཚིགས་རུས་ནད་ཅན། སྨྱུག་ཐུར་བག་ཅན་ཁོང་མིག་ཁྲག་དང་ནི། ཐང་ཁྲོམ་པ་ཡི་སྦྱོར་བའི་གཙོ་ཆེ་མང་། ལྟོས་ཀྱང་བཤད་པ་ཆུ་ཤིང་ཤུ་ཡེ་སྟེ། འདར་ཞིང་འཕྲོ་སྟེ་ཁ་ནས་སྣ་ཚོགས་ཏེ། ཡང་ན་སྲོག་ཆགས་ཁེངས་ཤིང་དྲན་མེད་སྙོམས། དྲི་དུ་རྩ་ཚན་ལྦུ་བ་རྐྱང་ཞིང་འགྲོ། དྲི་དང་ཀླད་པ་དྲི་ས་སོགས་ལ་བྱེད། རྟ་དྲི་ཆུ་དྲི་བབས་དྲི་གཡང་དྲི་དང་། ལྕེ་དྲི་ཟུག་གིས་འཆི་བ་བྱེད་པ་སྟེ། སྐབས་སུ་མགོ་སྐོར་བཏང་ཞིང་སྙིང་མི་དགའ། འཁྱག་ན་སྟོད་གང་དྲན་པ་བག་རིན་དང་། དབྱར་ས་ཚ་དྲི་འགྲོ་སྙིང་འདོད་པ་ཆུང་། ཏིག་ཏིག་ཐང་དང་ཉི་མ་ལ་བབས་པས། མིག་ལ་འོད་འཕྲོ་དྲི་ཆུ་དྲག་ཏུ་འབྱུང་། ཁ་མ་རྒྱུ་སྐོམ་རིན་པོ་ཆེ་ལ་སྦྱང་། ཁ་ལ་མ་འཇུ་ཟས་སྐོམ་ཟད་མི་ཤེས། རྒྱུ་མ་སྐམ་ན་སྲོག་ཆགས་དྲི་མ་སྐམ། ཟས་རིམ་རྟགས་ཀྱི་ལྟོ་ཆས་བཅིངས་པ་རེད། རྒྱུ་ནས་རིང་བོ་ཁྲག་ཏུ་ཤ་བ་ལངས། ལ་གང་རིང་གོ་མི་ཡི་བརྐྱང་བསྐུམ་དགའ། སྲིན་པོ་ན་ཟེར་རྟག་ཏུ་སྲིན་ནད་དང་། སྨུག་པོ་འཇུ་མཁན་རྣམས་ནི་འདུས་པའི་ནད། ཕོ་མཆིན་མི་བདེ་ཁྲག་འཁྲུགས་རྣག་ཁྲག་འཛག། ཤ་སྐམ་ཤེས་མེད་མཆིན་པ་རུ་ནད་ཆེ། མཁྲིས་པ་མི་སེར་གྱི་དབང་ག་བུ་ཅན། མཁྲིས་ཡུལ་རྒྱས་ནས་མིག་སྤྲིན་ཤ་དང་། རིམས་ནད་རྩ་ཆེར་རིམས་ཀྱི་ན་ལུགས་འདྲ། ནག་པོ་ཐོག་སྟེང་དུག་སྦྲུལ་མགོ་ལ་བཅང་། མིག་སྤྲིན་ལས་ཀྱི་ཟས་བཟང་དང་སུན་པ་པོ། འཁྱམ་པོ་ཟ་ནས་ཁྲག་ཏུ་རིང་གི་ཟས། རྐང་ལག་ཤ་འདྲེས་མི་ཕོ་ཤ་སྐམ་ཆེ། ཟས་ནས་ཆུ་ཁ་བྱང་པ་ལ་བྱ་བའི། རྩ་མེད་རྒྱུ་ཤ་བ་ཟས་ཤིང་དྲི་ཆུ་ཁ། ཞུགས་ལ་རྩ་ཆེ་ཁྲག་རྒྱུན་རྣག་ཁྲག་འཛག། དེ་ལ་སོགས་ཏེ་སྦྱོར་བ་སྣ་ཚོགས་ལས། ནད་རིགས་སྣ་ཚོགས་དུ་མ་འབྱུང་བར་འགྱུར། དང་དུས་སྒོ་ནས་བརྟག་པ་ཤ་གི་དོན། སྦྱོར་བ་མ་སྨིན་རྣོ་མ་རྐྱེན་འདྲེས་པས། གློ་བུར་ལངས་ཏེ་མ་ཞུ་ལྟ་བུའང་། སྨུག་པོ་བ་རིམས་ནད་རིམས་ལྟར་ན་བ་ཕལ་ཆེར་ཏེ། ཁྲག་ཏུ་མི་ལོ་ཆུ་ཆུ་སྐྱེས་པ་དང་། རིམས་དང་རྐྱེན་ཞིང་དྲན་པ་ཉམས་བྱེད། ཟླ་གདུགས་ཤ་སྐམ་ཟས་མེད་གྲངས་མེད་དང་། ཆུ་སྐམ་སོ་ན་མིག་སྤྲིན་ན་བ་ཧོང་། ཁོང་པོ་ཚིགས་ཤིང་སྨུག་པོ་ཐིག་ལེ་འོང་། ཞོ་འཐུང་བོད་ཞིང་ཆང་འཐུང་ཟ་ཟི་མང་། ལུག་ཐུག་ཤ་སྐམ་མཆིན་པ་མཆོང་ནས་ན། སྤྲོ་ཐུང་ངུ་ཞིང་འདོད་ཅིང་ན་བ་ཧོང་། ཁ་མ་གྲང་ཞིང་ལྟོ་ཆས་བག་རེ་ངུ། སྲིན་པོ་རྡོ་རྗེ་ཆང་འཐུང་ལུས་ཉམ་ཆུང་། སོ་ན་རྩིབ་ལོགས་ཕོ་ཞིང་ཐག་པ་གྱེས། སྙིགས་མའི་ཕོ་བ་ཟས་དང་ཟ་འཕྲོ་བཅས། བབས་ས་གནས་ཀྱི་སྒོ་ནས་བརྟག་པ་ནི། སྙིང་ལ་བབས་ན་ལྕེ་རྡིབ་ཤེས་པ་ཆོད། རྔུལ་ཅིང་སྦྲིད་པ་མང་ལ་ཤུགས་རིང་ཆེ། གློ་བ་སྣ་གང་ཡར་ལ་སྦྲིད་པ་འབྱུང་། གློ་མང་བྲེལ་བ་མཛེ་ལ་སྐྱིགས་བུ་མང་། མཆིན་པ་བབས་ན་མིག་ཤུན་མཆིན་འབྲས་སེལ། མཁྲིས་རྒྱུ་ཚོགས་མ་ཕྱི་ལ་ཁ་ཆུ་བཅང་། མཆེར་པ་ཆུ་ནང་སྦོ་ཞིང་རྩིབ་ཏུ་ན། སྣ་དོང་ཁྲག་ནང་བྱིང་ཞིང་ཚ་ན་འབྱུང་། ཁ་བབས་ཁ་གས་ན་ཞིང་ཁ་ཚ་འདྲེས། རྐང་པ་གཅིག་ལ་ཆུ་སེར་ན་བ། སྣོད་དུ་ལྷུང་ན་མཁྲིས་སྐྱུག་ཟས་མི་འཇུ། རྒྱུ་ལོང་སྦོ་འགྲོ་ཆང་སྐྱུག་འཁྲུ་བ་ཡིན། བཤལ་བམ་མགོ་སྦྲིད་འགྲམ་ཆུ་པགས་པ་སྔོ། རྩ་འགྲིམ་རྩ་ནང་མཁྲིས་སྐྱུག་སྦོས་པ་སྟེ། ཆུ་བ་ལག་པ་ཤུ་རེ་ཡན་ལག་རྔུལ། རུས་པ་ཚིགས་པ་ན་ཞིང་མཉེས་ན་འབེབས། ཚིགས་ཁ་སྐྱོར་སྐྲངས་བརྐྱང་བསྐུམ་དཀའ་བ་དང་། རུས་པ་ཐམས་ཅད་སྐམ་གོག་བྱེད་པ་ཡིན། དེ་ལྟར་ཆོ་འཕྲུལ་སོ་སོའི་ནད་རྟགས་རྣམས། གཞན་དང་འཁྲུ་བྱེད་ངེས་པ་རྙེད་དཀའ་བས། ཕྱི་ནང་གསང་བརྟག་གསུམ་གྱི་བར་ནས་འདོད། དེ་ཡི་འཁྲུལ་མེད་ངེས་པ་བསྟན་ལ། ཤིན་ཏུ་གསང་བའི་བརྟག་པ་འདི་ནི་གསང་། བསེ་རུ་བུ་ལྔ་དཀར་པོ་ཧ་རུ་ར། ཞིབ་བཏགས་ཆུ་ཆང་ནང་མ་ག་རུ་དང་། ཆུ་དེ་སེམས་ཅན་གང་ལུས་མང་ན་བྱེད། འདི་ནི་ཤིན་ཏུ་གསང་བའི་གསང་བའོ། མིག་ཏུ་ཕྱི་བལྟས་ཤ་ཟའི་མུར་འཁུམས་ཏེ། དང་ག་འགགས་སམ། ཟས་སྐོམ་ཟས་ཚོད་སྦྱོར་ཇི་སྙེད་སེམས་མེད་སྐྲག་ཞུམ་ལུས་སྟོབས་ཟད། འབྲུམ་པ་ནག་པོའི་ཁམས་དང་རྔམ་པ་ཅན། ནད་མངར་སྐྲངས་དང་སྨིན་དུས་སུན་མ་ཡིན། ནང་ཁྲོལ་རུས་ཁྲོལ་སུན་དྲགས་འཁྲུ་སྐྱུག་བྱེད། དེ་དག་བསྟེན་ན་མི་འཚོ་སྤང་བར་བྱ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བརྒྱུད་པའི་དུག་ལ་རྣམ་པ་གཉིས་ཏེ། མི་འཕྲོད་པ་ཡི་དུག་དང་ཤ་དུག་གོ། དང་པོ་རྒྱུ་དང་རྟགས་དང་གསོ་ཐབས་གསུམ། རྒྱུ་ནི་གཉིས་ཏེ་ངོ་བོ་མི་འཕྲོད་དང་། དྭངས་མ་མ་ཞུ་ཟུངས་སུ་མ་སྨིན་པའོ། ངོ་བོ་མི་འཕྲོད་ཆང་གསར་ཞོ་མ་ལངས། སྲེག་ཤ་ཡུངས་ཀར་མར་ལ་བརྔོས་པ་དང་། ཁྱིམ་གྱི་ཤའམ་ཞོ་དང་འོ་རློན་དང་། ལ་ཕུག་སྒོ་ཁྱི་ཡུངས་ཀར་ལོ་མའམ། ཉ་དང་སྒོ་ང་འབྲུ་མར་སྲོ་མའམ། ལ་ཕུག་རྣམས་ཏེ་མི་འཕྲོད་དེ་དག་རྣམས། སྔ་མ་མ་ཞུ་ཕྱི་མ་ཟོས་པའམ། བསྲེགས་ཏེ་ཟོས་སམ་ལྷན་ཅིག་ཟོས་པ་ཡིས། མི་འཕྲོད་ནུས་པ་ཐབས་ནི་ངེས་པར་འགྲུབ། ཡང་ན་མི་འཕྲོད་ཁ་ཟས་མ་ཡིན་ཀྱང་། མ་གོམས་དུས་མིན་ངོ་བོ་འཇུ་དཀའ་བས། མ་ཞུ་དྭངས་སྙིགས་འདྲེས་ཏེ་ཆ་མེད་བྱེད། ལུས་ཟུངས་བདུན་པོ་རིམ་གྱིས་འགྲིབ་པར་བྱེད། དེ་དག་རྩ་ནི་ཕྲ་ལ་གཏིང་ན་གྲིམ། མཆུ་ཏོ་དམར་སྨུག་ལ་འགུལ་ཡ་བྱེད། ཤ་དུག་རྔུལ་འགགས་མིག་སྤྲིན་མགོ་བོ་ན། སྐབས་སུ་ལུས་ཚད་བྲང་རྒྱབ་རྩིབ་ལོགས་ཚན། འཕྲལ་ཆེན་རྐུན་པོ་འཇུ་དཀའ་ཟོས་ཚན། ཚིགས་གཞི་ན་ལ་སྐམ་གོག་སྲུལ་ཤ་སྦོ། མི་འཕྲོད་ཟོས་ཚོད་འཁྲུའམ་སྐྱུག་ཚོད་སྟོན། མདོར་ན་ཕོ་བ་གྲང་ལ་མཆིན་པ་ཚ། རླུང་ལྡན་སྦོ་འདྲེས་མགོ་འཁོར་མཁྲིས་པ་ལྡན། ཁོང་ཚ་འཁྲུ་དང་ཁྲག་གི་ཟས་སྐྱུག་བྱེད། བད་ཀན་ལུས་ཀྱི་སྒོ་ན་འཇུ་དཀའ་འདྲེན། ཆུ་སེར་ལྡན་པའི་གཡོ་སྐྲངས་ཚིགས་གཞི་ན། སྣ་ཚོགས་ནད་རྟགས་འབྱུང་བས་བརྟག་པ་དཀའ། མ་རྟོགས་ལོག་རྟོག་ཕྱོགས་རྟོགས་མ་ཡིན་པ། ཁྲ་ཤེས་ཀུན་ནི་ངོ་བོ་ཉིད་དུ་ཡིན། བཅོས་ཐབས་གཞི་བཟུང་དུག་སེལ་སྦྱང་བའི་བཅོས། དང་པོ་བསིལ་དྲོད་གཤེར་མ་དར་དྲིལ་བཤལ། ཀ་ར་སྦྱར་བ་ནང་ལུམས་ཆུ་ཚན། དྲོད་ཀྱིས་བད་རྣམས་སྦྱོང་ཞིང་བུ་ག་གསོ། གསོ་བའི་སྨན་ཟས་སྨིན་པར་བྱེད་པ་ཡིན། དུར་བ་འོ་མ་ལན་ཚྭ་སྦྱར་བ་དང་། སྤོས་དཀར་ཕག་ཁྲག་སྟར་བུ་ཀ་ར་ཆང་། སྲོད་དང་ཐོ་རངས་བཏགས་འདྲེས་བྱ་བ་བསྟེན། འདུས་རྟགས་ཁོང་སྙོམས་ལུས་ཀྱི་ཕྱི་ནང་མང་། ཁ་ཟས་མེད་ལ་སྟོབས་ཆུང་དེ་དུས་སྦྱང་། ནད་སྟོབས་ཆེ་ན་འདུས་ནད་གཉེན་པོས་སེལ། གི་ཝང་གཡོ་བ་བསིལ་གསུམ་དུགས་མོ་སྙོམས། ཚ་ལ་ཧོང་ལེན་སྤོས་དཀར་སོ་མ་ར། ཨ་རུ་ཐུམ་སྒྲིལ་དྲག་ཤུན་བུ་ལྔ་སེལ། ཤུ་དག་དཀར་པོ་ཀ་ར་སྦྱར་བྱས་ལ། ཚ་བའི་དུས་སུ་ཀོ་གྲང་ཆུ་ཡིས་བུ། བཞི་ཚན་ཁ་རུ་ཐོ་རངས་ཆུ་བསྐོལ་བས། ཡང་ན་གཉེན་པོ་ཚེ་ཆུ་ཁ་འཛིན་གསུམ། ཀ་ར་སྦྱར་བ་བཞི་ཚན་བཏགས་པ་སྤྲད། ཐེ་ཆེ་གང་དང་ཉེ་བའི་གནས་ནས་སྦྱང་། ནད་སྟོབས་ཞི་བའི་རྟགས་དེ་ཁ་ཟས་ལུས། བཞི་ཀ་འདུས་བྱས་སྦྱར་ལ་དེ་ནས་སྦྱང་། མ་བྱུང་ནད་ལ་གཉེན་པོས་སེལ་བར་བྱ། ཉེས་པ་གང་བྱས་ཟས་ནས་གཉེན་པོ་སྦྱང་། རྩ་ལ་འགྲེམ་བྱེད་སྟོབས་ཆུང་རྩ་དང་འདྲེས། མི་འཕྲོད་དྭངས་མ་གནས་སུ་མ་སྨིན་དང་། སྨུག་པོ་ཆེ་དང་འགྲམས་འཁྲུགས་རིམས་གཉིས་ན། ཆ་མཐུན་གསོས་བཏབ་འཕྲོད་བཞིན་བཅོས། ཤ་ཡི་དུག་ལ་རྒྱུ་རྐྱེན་རིགས་ཀྱིས་བརྟག། བཅོས་པའི་ཐབས་དང་རྣམ་པ་ལྔ་ཡིན་ཏེ། དེ་རྒྱུ་ཤ་རློན་བེམ་དང་ཡོ་བྱད་ཀྱིས། ས་ལ་དུག་གི་རླངས་པ་ཕོག་པ་ཡིན། དེ་རྐྱེན་ས་རློན་སྟེང་དུ་བཞག་པ་དང་། བཅོས་པའི་གྲུང་བ་རླངས་པ་བསྲུབས་པ་དང་། བསྐ་རྒྱུ་འཕྲལ་དང་ཉི་ཤུགས་ཕོག་པ་དང་། འབྲུམ་དང་རྩམ་པ་སྔོ་སེམས་ལེབ་པ་དང་། འཕེལ་ལོ་ཤན་པའི་ཁྲག་གིས་འཕེལ་བའི་རྐྱེན། ཞག་བདུན་འདས་ནས་དུག་ཏུ་གྱུར་པ་ཡིན། དེ་རིགས་ཤ་དུག་ཤ་ནད་གཉིས་སུ་སྟོན། རྟགས་ལ་སྤྱི་དང་བྱེ་བྲག་རྣམ་པ་གཉིས། སྤྱི་རྟགས་མིག་མི་གསལ་ལ་འབྲས་བུ་དང་། ཕོ་བ་སྦོས་ཀྱང་ལངས་སྟབས་ན་བ་དང་། མིད་པ་ལྟེབ་ལ་སྐེ་གཟེར་ཤེས་པ་སེལ། མགོ་བོ་འཁོར་ལ་རྐང་པ་ཐེབས་མི་འཇུ། བྱེ་བྲག་ཤ་ནད་མགོ་དང་ཚིགས་གཞི་ན། འཚོ་བྱེད་འཁྲུ་སྐྱུག་གསོད་ལ་ཉེ་བ་འབྱུང་། ཤ་དུག་གྲེ་བ་འགགས་ལ་སྐད་མི་བདེ། ཟས་སྐོམ་མི་དང་ཤས་དྲག་མིག་མི་འདུ། དེ་ནས་མོད་དུ་སྲོག་འཕྲོག་གསོ་བ་བྲལ། ཟས་མེད་སྐྱུག་ཅིང་རྩ་ལ་ནད་མེད་པ། ཕྱི་རྟགས་ཁ་ཆུ་བཅད་ཀྱང་ལྷོག་མི་འགྱུར། བཅོས་པའི་ཐབས་ལ་དང་པོ་མ་ཞུ་བསྟེན། བར་དུ་བདེ་སྐྱིད་ཐ་མ་བླ་གཉན་ས། མ་ཞུ་དུས་སུ་འདུས་ལ་སྦྱང་བྱས་བསྲེག། མ་དུལ་ཞུ་ནས་རྩ་དོན་སླ་དྲོད་བྱེད། སེ་གོལ་བ་ཤུ་ལུ་རུ་ཡུངས་ཀར་དང་། སོན་ཁྲག་སྦྱར་དང་རྩ་རུ་མི་དྲོད་བྱེད། དེ་ཕྱིར་མགྱོགས་པའི་རྟ་ལ་དཔའ་བོ་བསྐྱོན། རྣོན་པོ་བསྐུ་བ་སྣ་སྒྲིག་བྱེད་པའི་ཚེ། དེ་ལྟར་མ་ཡིན་མི་ཕན་གཡུལ་དུ་སྟེ། འོག་ནས་སུ་ཞིག་སྐེ་ལའང་དོགས་དྲག་ཏུ། སྦྱང་བྱས་ནད་ལ་འོག་གི་ཕྱེ་མས་བསྲེག། བར་དུ་དུག་གི་གྲང་གསང་དུག་ལས་བསྲེག། དང་པོ་དེ་གྲེ་བ་འགགས་པའི་གྲང་ས་བ། ཡུངས་ཤིང་རྩ་བ་ཆུར་སྦངས་ཁ་རུ་བསྟེན། ཡང་ན་བཙོད་ཁུ་ཅུ་གང་ཚ་ལ་བཏུང་། ཤིང་ཁང་ཞིབ་དང་བཏབ་ལ་གྲེ་བ་བསྟེན། ཡང་ན་ལྕེ་སྐྱོང་ཁྲུ་གང་འོག་གི་ས། ཆུ་སྲིན་ཁུ་བའི་ཅུ་གང་སྤང་རྒྱན་དཀར། སྟར་བུ་ཤིང་ཁང་བཏབ་ལ་གྲེ་བ་བསྟེན། ཡང་ན་ཅུ་གང་སྤང་རྒྱན་བུ་ལྔ་དཀར། ཚ་ལ་ཐུར་མ་ཨ་རུ་ཆུ་སྦྱར་ཏེ། གྲེ་བ་མ་སྐམ་ཡང་ཡང་བསྟེན་པར་བྱ། སྐེ་ལ་ཆུ་དང་སྐེ་རྩ་སྐྱོར་གོང་དང་། སོན་སྨན་གི་ཝང་དོམ་མཁྲིས་ཨ་རུ་ར། ཡུངས་ཀྱི་བུ་ལྔ་སེར་པོ་ཁྲག་ཞུན་དང་། བྱིའུ་ལག་པོ་ཞིབ་བཏགས་ཆུར་སྦངས། དུག་རླངས་ཚ་བ་འཇོམས་པའི་གཏེར་དུ་བཤད། འཕེལ་རྒྱས་ཁཎྜ་སོ་མ་ར་ཙ་དང་། གི་ཝང་བུ་ལྔ་དཀར་པོ། གི་ཝང་བུ་ལྔ་དཀར་པོ་བཏབ་ལ་བཏང་། ཡང་ན་ཕར་ཕྱིན་ས་ལ་མ་ལངས་པ། བ་ཆུ་ཆུང་ངུའི་རི་ར་བུ་ལྔ་དང་། རྩ་ཆེན་བྱིའུ་ལག་པ་ཆ་མཉམ་དང་། ཉིས་འགྱུར་ཆུད་པ་དང་པོའི་ཚེ་དུ། གླ་རྩི་ཁ་ཚར་བཏབ་ལ་བཏང་བར་བྱ། ཡང་ན་བ་ཆེན་ཤ་དང་ཆ་ཆེན་གསུམ། རི་ར་གླ་རྩི་ཧུམ་བུ་བུ་ལྔ་བཅས། གི་ཝང་བཟང་དྲུག་དྲག་ཤུན་ཨ་རུ་ར། ཞིབ་དང་ཆུ་སྦངས་ཡང་ཡང་བསྟེན་པར་བྱ། ཡང་ན་སྨྱུག་མ་ཨ་རུའི་ཁཎྜ་ལ། རྒྱ་ཚ་གླ་རྩི་བུ་ལྔ་ཁ་ཚར་དང་། རིལ་བུ་ལོ་གཅིག་དྲི་ཆུ་སྦྱར་ལ་བསྟེན། བཙོད་དང་ཏི་སྤང་རྟ་སྤང་སྲིན་བལ་ཁྲོན་པའི་ལྕེ། མི་དྲན་བཟང་པོ་སྦྱར་བའི་གཉེན་པོ་ཡིན། ཡང་ན་ཀུན། མི་སྤྲིན་བཟང་པོ་བྱ་བ་གཉེན་པོ་ཡིན། ཀུན་ལ་ཚ་བ་ཆེ་ན་ཁ་བུབ་དང་ཙན་དན་གྱི་ཝང་བྱ་བ་ཁ་བ་དང་གྲང་བ་སྐྱེས་ན་རྒྱ་ཚ་ད་ལི་དང་སྟག་ཤ་ནུས་ལྡན་བུ་ཁྲིད་ཐུགས་ཀྱི་བརྒྱ་སྟོང་སྔགས་ཀྱི་ངར་དང་མི་ནུས་ཀྱི། ཐུགས་མ་མ་ཤེས་ཁྱིམ་པའི་ཤིང་དེ་ཅིས་ཀྱང་བྲལ་བ་མ་དང་འབབ་དུག་གི། ཕོ་དོན་ཕུ་ནས་གང་པོ་ལུས་དེ་དང་འདི་དུས་བཀྲུ་སྨན་མི་དང་ཐུགས་དང་མཚུངས། ཐ་མ་བླ་གཉན་ཐོར་བུ་ཟ་བ་ནི་རྒྱུ་ནི། རྒྱུན་འགག་དབུགས་རྩེ་སོ་མ་ར་ཙ་དང་མགྲིན་རྩ་ཆུ་ཁ་བུང་མིག་སྦྱོར་བ་ཆག་མིག་རྩ་འདྲེས་ན་ཁ་བུབ་སྐྱེར་པ་ཆུ། ཆུ་དུག་གཏར་ཁ་ཆ་ཆུང་ཕ་ཤ་ཆེན། ཤ་པགས་འདྲེས་ན་སྤང་རྒྱན་དཀར་པོ་དང་། ཆུ་ཁང་གུར་གུམ་བཏང་བས་སེལ་བར་བྱ། ཕོ་བ་གང་ན་ད་ལི་གསུམ་པ་དང་། གློ་མ་གོ་ཁ་རུ་རྟ་སྤང་རྒྱན་དཀར། ལྟ་བུ་ཚ་ལ་ལོ་གྱི་ཆུ་ཆ་དང་། ཁ་ཟས་ཆེ་དུག་འབྲས་དང་ཡོས་དུག་དང་། ཀོ་གྲང་བ་ཚྭ་མེད་པའི་ཆུ་ཚན་བསྟེན། དཀར་དང་མངར་བབས་ཤ་དང་རུ་སྐྱུར་སྤང་། གྲང་ཤས་ཆེ་ན་གསར་འཇམ་འགོག་ཚབ་བཏང་། སྤྱོད་ལམ་དྲག་ཤུལ་དུ་བ་ས་ལེན་དང་། སྐད་ཆེན་མ་དང་མྱ་ངན་སེམས་ལས་སྤང་། ཞེས་གསུངས་སོ། བདུད་རྩི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས་གྱུར་པའི་དུག་བཅོས་པའི་ལེའུ་སྟེ་88པའོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག་རང་བཞིན་ཐུགས་ལ་རྒྱུ་དང་མི་རྒྱུ་གཉིས། སྔོན་གྱི་དུས་སུ་ལྷ་དང་ལྷ་མིན་གྱི། བདུད་རྩི་བསྡུས་ནས། བདུད་རྩི་བསྡུས་ནས་རྒྱ་མཚོ་བསྲུབས་པ་ལས། སྐྱེ་བོ་སྐྲ་སེར་མིག་ནི་མེད་པ་བ། འཇིགས་པའི་གཟུགས་ཅན་ཐོན་ཏེ་ཚངས་པ་ཡི། ཧཱུྃ་མཛད་སྐྲ་ཡི་རྒྱུ་མི་རྒྱུ་ལ་བརྟེན། མི་རྒྱུ་བུང་བ་བཙན་དུག་སྤྱང་དུག་དང་། ར་དུག་གསལ་ཤིང་ཐང་ཕྲོམ་ལྟ་བུ་སོགས། རྒྱུ་བ་ཁྱི་སྨྱོན་འབྲུག་དང་སྡིག་པ་དང་། སྲིན་པོ་ཕ་ཡི་དུག་ལ་སོགས་པ་ཡིན། དེ་ལ་དང་པོ་མི་རྒྱུ་བུང་བའི་རིགས། རྐྱང་པ་སོ་དང་ཆེ་ཆུང་འཕེལ་ལ་བྱ། སེར་ཁ་གས་དང་མདོག་ནག་ཁ་བོ་འདྲ། མགུ་ན་མི་བཟོད་དྲན་པ་ཉམས་ཤིང་འགེམས། རྐང་ལག་ན་ཞིང་རེངས་ཏེ་གྱེན་ལ་འདོན། ཕོ་བ་སྦོ་ཞིང་ཁོང་པ་ལྟོ་སྙམ་བྱ། དང་པོ་སུན་ཁྲག་གྲུ་མོ་ཁྱོར་གང་འཐུང་། ཆུ་ནང་བྱིང་ངམ་སྟེང་ན་རྒྱུན་དུ་ལུ། དེ་ཡི་རྩ་རུ་མེ་དྲོད་ཕོ་བ་འཛིན། དེ་རྗེས་བུ་དུག་ཡུང་བ་ཨ་རུ་ར། ཆུ་ཆང་བླུད་ན་ཁྲག་དུག་དེ་སོགས་སྟེར། ཡང་ན་ཨ་རུ་ར་དང་བུང་བ་དཀར། ཧ་བོ་དྲི་ཆུ་སྦྱར་དང་ཞི་བ་བྱེད། ཡང་ན་ཨ་རུ་བུ་དུག་བུང་བ་དཀར། ཆ་ཆེན་ཞིབ་དང་ཆུར་སྦྱང་བཏང་བར་བྱ། སྦྱོར་བ་ཀུན་ལ་སྔགས་ཀྱི་ངར་དང་སྤེལ། སྨན་གྱི་ནུས་ཀྱིས་དུག་དབང་གསོད་པ་ནི། མི་རྒན་མུན་པའི་བུང་བ་རྒྱགས་ཏེ་བྱེད། སྨན་གྱི་དུག་ནི་སྲོག་རྩ་ཤིན་ཏུ་ཟིན། མན་ངག་འདི་བསྟེན་ལས་དབང་སྨིན་པའི་ཕྱིར། ཐང་ཕྲོམ་དཀར་ནག་ནད་མེད་ལུས་སྟོབས་རྒྱས། དབང་པོ་གྲོལ་མིག་སྔགས་སྣ་ཚོགས་ཤོར། སྨྲ་བ་ཚ་ཞིང་རྟེན་མེད་ཕུ་མེད་ལྡན། དེ་ལ་སླེ་ཏྲེས་རེ་ར་བ་ཤ་ཀ་ཤི་དང་ཞུན་མ་ལ་ལྕགས་བཏང་བའི་ཚུལ། གསལ་ཤིང་ལྟ་བུ་ཕྱི་ནང་གང་རེ་དྲང་། དྲི་བ་མིད་པ་ཕོ་བ་གང་དྲག་ཀྱང་། རྨ་ཡོད་ཉམས་སུ་ཟུག་ཅིང་ཧྲིག་ཧྲིག་ན། ར་ཤ་ར་ཁྲག་དྲི་ཆུ་གསལ་ཤིང་འཇུ་མ་འབྲུ་མར་ཚིལ་མ་ཕག་ཕྱེ་ལྟ་བུ་འཛོམས། དེ་ནི་རྒྱུ་བའི་དུག་གི་གསོ་ཐབས་ལ། དང་པོ་ཁྱི་དུག་མཚན་ཉིད་རྟགས་དང་ནི། གསོ་བའི་ཐབས་དང་རྣམ་པ་གསུམ་ཡོད་དེ། མཚན་ཉིད་ཁྱི་སྟེ་འོ་ལོན་ཁ་སྦྱོར་ཅན། ཁ་དང་མགོ་བོ་མེད་ཅིང་མཇུག་མ་ཕབ། ཆོམ་ཞིང་ཕྱོགས་མེད་ཀུན་ཏུ་རྒྱུ་བ་ཡིན། དེ་ཡི་སོས་ཟིན་རྟགས་ལ་སང་ཉིན་གཉིས། ས་དུས་རྨ་ནི་ཁྲག་ནག་འཛག་པ་དང་། རྨ་ཐོག་སྨུག་ནག་མིག་དུག་ར་རི་འོང་། སྐྲངས་ཤིང་རྨ་ཡི་ནང་དུ་རྨེན་བུ་ཆགས། སྙིང་ནས་མགོ་བོ་ན་ལ་གྲང་ཤུམ་བྱེད། མཆུ་དང་སྙིང་ག་ན་ལ་སྐབས་སུ་འོང་། མེ་ལོང་ཆུ་འཐུང་དངངས་ལ་ཁྱི་གཅོད་བྱེད། དུག་རླངས་རྒྱས་པའི་རྟགས་སུ་ཤེས་པ་ཡིན། བཅོས་པའི་ཐབས་ཀྱང་སང་ཉིན་དུས་ཀྱིས་བྱ། སོས་ཟིན་མོད་ལ་ཁ་དང་རྔབས་རེ་སྐྲངས། སོར་བཞི་གོང་དུ་རེག་ཙམ་དམ་པར་ཆགས། ཞག་ལོན་པ་ལ་རྨ་དེ་ལྕགས་ཀྱིས་བསྲེགས། དེ་འོག་ཞུན་མར་བསྐོལ་བ་རྨ་ནང་དུ། རྒྱ་ཚ་སྐྱེ་ཤུན་དུད་པ་ཚུལ་གྱིས་བཅོས། ཡུགས་སྐྱའི་བུང་བ་གླ་རྩི་མར་གྱིས་བཅོས། དེ་སྟེང་རྟ་སྤང་ཞོ་སྦྱར་རྨ་ཆེན་བྱ། དེ་རྗེས་མདངས་ལྔ་མི་ལྡང་ཆུ་ལ་བཏགས། མི་ལྡང་བ་ལ་འོག་གི་སྙིང་པོ་བསྟན། ལྡང་བར་གྱུར་ན། བྱི་བ་གྲང་ལས་དང་དུད་པ་དྲི་ཆུ་སྦྱར་དང་དུག་ཤིང་དང་ལངས་ནས། ལུས་དྲི་ཁུ་བོ་ན་བ་དང་ཁྱི་དུག་ཚིགས་པ་ཟ་ལ་ཤུ་ཤ་ན། དེ་ལ་གི་ཝང་ཛ་ཏི་ཕ་ཝང་ལོང་བུང་དཀར་ཞོ་སྐྱུར་ཆུ་གྲང་ཕུ་ལ་བཏང་། ཡང་ན་གི་ཝང་སེ་འབྲུ་ཐང་དྲོས་པ། བ་དྲུག་གླ་རྩི་ཀ་ར་ཁ་རླངས་བཏང་། རྒྱ་སྤོས་སེ་འབྲུ་ཤུ་དག་ཧོང་ལེན་བཏང་། པ་ཏ་སུ་མེ་གུར་གུམ་ཞུན་མར་སྦྱར། ས་ཆུ་མི་སྐྲ་ཡུངས་དཀར་བུ་སྙིང་གའི་ཐུ་བས་བཏུལ་བའི་རྨ་དང་སྐྲངས་པ་བཅོམ། ཟླ་དྲུག་ཚུན་ཆད་ཞག་བཅུའི་སྨན་རིན་ཏེ། ཞག་བཅུ་ཕར་བསྟན་ཟླ་ལོ་ལོན་པའམ། དུག་རླངས་དུག་ལྡན་དྲུག་ལྡན་མེ་ཡི་འདམ། དུག་ཆེན་ཧོང་ལེན་ཐ་དུ་ར་ཡི་ཆང་། གུ་གུལ་དུད་པ་ཨ་ཤོ་གནྡྷ་དང་། རྒྱ་ནས་ཕ་ཆུ་དྲི་ཆུ་རིལ་བུ་དྲི་ཆུ་སྤོས། ཡང་ན་ཕ་ཝང་ལོང་བུ་རྣམ་པ་གསུམ། བཟང་དྲུག་གི་ཝང་ཙན་དན་ཨ་རུ་ར། བུ་རམ་དཀར་པོ་ཞི་སྦྱོར་ལྕགས་ལ་དང་། ནས་གོང་ཚུ་ནས་རྒྱ་སྤོས་ནཱ་ལེ་ཤང་། སྲུང་མའི་རུ་རྟ་ཤིང་ང་སྦྲང་རྩི་དང་། ཞུན་མར་སྦྱར་བའི་ལྡེ་གུས་ནད་བྱེད་སེལ། སྨན་པ་སྐྲངས་ན་རུ་རྙིང་བ་ཚྭ་དང་། ཉ་ལྕིབས་སྦྱར་བའི་ལུམས་ཀྱིས་མནན་པ་དང་། ཁུ་བོ་ན་ཚ་ཧོར་གྱི་སྨན་རྩ་ཆང་། མེ་ལོང་ཁྱི་སྐད་ཆུ་ཁ་ཞེ་སྡང་སྤང་། དེ་ཡིས་ཁྱི་དུག་གེགས་ཟིན་འཚོ་བ་ངེས། འབྲུ་དུག་མཚན་ཉིད་རྟགས་དང་བཅོས་ཐབས་གསུམ། མཚན་ཉིད་གདེངས་ཀ་ཅན་དང་ལུས་ཀྱི་མདངས། ཁྲ་བོ་ཁུ་སྟེ་བུ་ཤིང་འདུ་བ་དྲུག་རྟགས་ལ་ཟིན་ཚུལ་རིགས་དང་དུག་ཤུགས་གསུམ། དང་པོ་རྟགས་དང་སོས་ཟིན་དཔྱད་དང་བཅས། དེ་རིགས་ལྟོགས་པའི་དུག་དང་ཁྲག་པའི་དུག་མཆེ་བའི་དུག་དང་རྣམ་པ་གསུམ་ཡིན་ཏེ། འབྲུ་དུག་ཁྲག་ལ་བརྟེན་ཏེ་དེ་རྗེས་འབྲང་། གདེངས་ཀ་ཅན་ཤུགས་ཁྲག་ནག་འཛག་པ་དང་། ལུས་ལ་སྲིན་བུ་འགྲོ་སེམས་རྨེན་བུ་སྐྱེ། མགོ་ལྗིད་རྨ་རྣམས་མཆིལ་མ་མི་བྱེད་གང་། ཚིགས་བཅད་ཉམས་སེལ་ལུས་རྩ་སྐྱིགས་བུ་འབྱུང་། འཁྲུ་བྱེད་སྙིང་ག་རྒྱབ་དང་སྒལ་ཚིགས་ན། ལུས་ཀྱི་ཁྲག་དང་ལུས་སེམས་ཚ་བ་ཅན། སྐྲངས་ན་རིམས་ཏེ་ལུས་ཀུན་འཁྱག་པ་འབྱུང་། ཁྲ་བོ་ཁྲག་དང་མདོག་སྐྱ་གྲང་རིམས་ཏེ། གོ་བདེ་བུ་ཡི་ཤུགས་ལ་རྟགས་ཀུན་རྟགས་འབྱུང་། ཟིན་དུས་དབུགས་ཐུང་འཁྱུ་བྱེད་སྙིང་ག་གཟེར། སོ་དང་རྨ་ཡི་གོང་དུ་རས་ཀྱིས་བཅིངས། ལུས་ཀྱི་མ་ཡིན་སུན་པའི་དམག་སེལ་བྱ། སྔ་བར་བསྐུལ་བའི་རྨ་ནི་ཁྲག་ཤོབ་དང་། ཁྱི་དུག་ལྟར་དུ་མཇུག་ཏུ་རྨ་ཆེན་ཆགས། ཁྲག་ལ་ནད་ཞེན་རྨ་དང་གང་ཉེ་ལྟར། གུ་གུལ་ཤེལ་དང་རྒྱ་སྤོས་ལྔ་པ་ནི། ཁྱི་ཕྲུག་སྲིན་བུ་བ་ཡི་དུག་རྣམས་འཇུ། བྱི་རུ་རྒྱ་སྤོས་ཐང་ཤིང་ཀ་ར་ཛ། ཡུངས་ཀྱི་འབྲས་བུ་གསུམ་དང་ཚ་བ་གསུམ། བ་གཅིན་བཏགས་ཏེ་འདུས་དང་རྨ་སྨན་བྱ། བ་ཕྲུག་སྲིན་བུ་སྡིག་པའི་དུག་ཀུན་སེལ། གླ་བ་ཁ་ཟས་དུག་ཟློག་འབྲུ་གསུམ་དུག་ཟློག་ གྲོགས་སུ་བྱེད། སྡིག་པའི་དུག་རིགས་ཚ་ཞིང་ན་ལ་བྱེད། འདི་ནི་འབྲུ་སྲིན་གསོ་བ་ཇི་བཞིན་ནོ། སྲིན་པོའི་དུག་ལ་ནད་རིགས་གསོ་བ་གཉིས། དང་པོ་འབྲུ་ལས་གྱུར་དང་ཆུ་བུམ་གཉིས། འབྲུ་གི་ཤ་དང་ལྕི་བ་ཁ་སྦྱོར་ལས། སྐྱེས་པའི་དུག་ཅན་སྲིན་བུ་རྐྱང་འདུས་ཤིང་། གཟེར་བྱེད་ཚ་ཡང་སྐྲངས་ཤིང་ཤུ་བ་འབྱུང་། རླུང་སྲིན་ཟུག་བྱེད་མཁྲིས་སྲིན་ཚ་ལ་བྱེད། བད་སྲིན་གྲང་བྱེད་འདུས་པ་འབྲུ་ཤ་སྐྲངས། སོ་དང་དུག་ཆུང་ཁོང་སྨན་འབྲུ་དང་བསྲེ། རླུང་མཁྲིས་བད་ཀན་སྦྱར་བས་རྨ་བྱས། དེ་བཞིན་བར་དུ་དབྱེ་བ་10་ཡོད་ཀྱང་། ངེས་མེད་དུག་ཅན་བ་ནི་བཅུད་དུ་འདུས། གསོད་སྲིན་ཚ་ལ་སྐྲངས་ཤིང་ཤུ་བ་ན། མཁྲིས་གྱུར་ཆུ་བུར་ཚ་ལ་རིམས་ཀྱིས་འདེབས། བད་ཀན་གྲང་ཞིང་གཡའ་ལ་གྲང་རིམས་འདེབས། རླུང་གྱུར་རྩུབ་ན་རུས་ཚིགས་ན་བ་བྱེད། བཅོས་ཐབས་མཁྲིས་སྐྱོན་སྣོད་ལྡན་གཏར་ག་དྲང་། གཉིས་པ་རྨ་སྟོད་སྲེག་བྱེད་དུག་སྨན་བཅོས། འབྲུ་གིས་གསོ་བ་འདི་སྦྱར་བར་དུ་བཅོས། བིལ་བ་རྒྱལ་པོའི་ཙན་དན་ཨུཏྤ་ལ། བཅའ་ཀ་ནིམ་པ་རུ་ཏ་པི་པི་ལིང་། ལྕང་མ་ཆུ་སྲིན་སྡེར་མོ་སྤོ་སོགས་བྱ། ག་ཏྲ་ཤིང་རྩ་སྦྱར་བྱུག་བར་དུ་འཇོམས། ཞེས་གསུངས་སོ། བདུད་རྩིའི་སྙིང་པོ་ཡན་ལག་བརྒྱད་པ་གསང་བ་མན་ངག་གི་རྒྱུད་ལས། འགྱུར་བ་དང་མི་འགྱུར་བའི་དུག་གསོ་བའི་ལེའུ་སྟེ་89་པའོ།